ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་ཁ་བའི་མི་སྣ་ལེ་ཚན་གྱི་ནང་དུ་གྲྭ་བ་ལས་འགུལ་བ་བག་གྲོ་ལགས་གདན་འདྲེན་ཞུས་ཡོད། ཡོངས་གྲགས་ལ་དགའ་ལྡན་གྲྭ་བག་གྲོ་ལགས་ནི་སྤྱི་ལོ་1988ལོར་ལྷ་སའི་ཆོ་འཕྲུལ་སྨོན་ལམ་གྱི་སྐབས་སུ་དགའ་ལྡན་དགོན་པ་གི་གྲྭ་དམངས་ཀྱིས་རྔམ་སྟོན་ཁྲོམ་སྐོར་གྱི་ནང་ཞུགས་པའི་རྗེས་སུ་རྒྱ་ནག་གཞུང་གིས་བཙོན་དུ་བཅུག་པ་དང་། རྗེས་སུ་རྒྱ་གར་དུ་འབྱོར་ཏེ་ལོ་30མ་ཟིན་ཙམ་ལ་བཙན་བྱོལ་དུ་སྐུ་རྐྱང་གིས་ལས་འགུལ་སྤེལ་མཁན་ཞིག་ཡིན། གཞན་ཡང་བག་གྲོ་ལགས་ཀྱིས་རྒྱ་ནག་གི་བཙོན་ཁང་ནས་མྱངས་པའི་དཀའ་སྡུག་གཙོ་བྱས་པ་གི་བོད་ནང་གི་གནས་སྟངས་སོགས་ཀྱི་བརྗོད་གཞི་བྱས་པའི་དེབ་གྲངས་10ལས་མང་བ་བརྩམས་ཡོད་པ་རེད། སྐུ་ཞབས་བག་གྲོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྐུ་ཞབས་བག་གྲོ་ལགས། ད་88ལོ་གི་སྤྱི་ཟླ་3པ་གི་ཚེས་པ་5གི་ཉིན་ལ་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་སྐབས་ད་དགའ་ལྡན་དགོན་པ་གི་གྲྭ་མང་གིས་སྣེ་ཁྲིད་དེ། ལྷ་ས་ལ་ད་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་བྱུང་བའི་སྐབས་ལ་སྐུ་ཞབས་བག་གྲོ་ལགས་ཡིན་ན་དེའི་ནང་མཉམ་ཞུགས་གནང་རེད། དེའི་སྐབས་ཀྱི་གནས་སྟངས་དེ་ངོ་སྤྲོད་ཅིག་གནང་དང་། ང་ཚོ་དགའ་ལྡན་དགོན་པས་དབུ་ཁྲིད་པའི་བོད་རྒྱལ་ས་ལྷ་ས་ལ་ཡང་བོད་རང་བཙན་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་རེད། ཨ་ནི་རྔམ་སྟོན་ཁྲོམ་སྐོར་གྱི་འབོད་སྒྲ་གཙོ་བོ་དེ་ད་བོད་རང་བཙན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རོགས་གྱིས། ཨ་ནི་རྒྱ་ནག་རྒྱ་གར་གཞུང་ཨ་ནི་ངེས་པར་དུ་བོད་ནས་མར་མཐར་སྐྲོད་བཏང་དགོས་ཡོད་ཅེས་བོད་ལོག་ཡོད་ཅེས་སྐད་འབོད་དེ་བརྒྱབ་ཡོད་རེད། ད་སྐབས་དེ་དུས་ང་དེ་དུས་ཡིན་ནའི་ང་ལོ་16ཙམ་ཕྱིན། དེ་དུས་མི་སྒེར་ལ་ཡ་ཨ་ནི་ག་རེ་ཟེར་རེད། སྐད་འབོད་ཞི་བའི་ཐོག་ནས་ངོ་རྒོལ་སྐད་འབོད་བརྒྱབ་པའི་སྐོར་ལ་རྒྱ་ནག་གཞུང་སྐབས་དེ་དུས་ཀྱི་རྒྱ་མིའི་འགོ་ཁྲིད་དེ་བོད་རང་སྐྱོང་ལྗོངས་ཧུའུ་ཅིན་ཐའོ་རེད། ཧུའུ་ཅིན་ཐའོ་གིས་ཧ་ལས་དགོས་པའི་ད་དྲག་གནོན་བྱས་བྱས་སྐབས་དེ་དུས་ད་ང་ཚོ་བོད་མི་མང་པོ་ཅིག་དམར་གསོད་བཏང་ཡོད་རེད། ཨ་ནི་ཡང་སྙིང་རྗེ་མེད་པའི་ཐོག་ནས་སྐབས་དེ་དུས་ད་ཞི་བའི་རྔམ་སྟོན་ཁྲོམ་སྐོར་ནང་ལ་ཡར་འགྲོ་ནས་ཨ་ནི་དུས་ངའི་རྐང་པ་ལ་མེ་མདའ་ཐེབས་སོང་། དེ་འདྲས་བྱས་བྱས་གང་ལྟར་ལྷ་ས་གཙུག་ལག་ཁང་ནང་ལོགས་ལ་ཡ་ཨ་ནི་རྒྱ་མིའི་དམག་མི་དང་པུ་ལིས་དེ་ཡར་འཛུལ་ཡོད་ནས་ཧ་ལོ་གྲྭ་བ་ལོ་16ཅན་ཚོ་དེ་ད་གཙུག་ལག་ཁང་གི་ཐོག་སོ་སུམ་མདོ་ག་ནས་མར་ཡང་སྙིང་རྗེ་སྤུ་ཙམ་མེད་པ་ད་ཁོ་ཚོས་ནས་མར་གཡུག་ཡོང་གི་དུས་སྐབས་དེ་དུས་རྒྱ་ནག་གི་རང་སྐྱོང་ལྗོངས་ཀྱི་ད་ལྟ་ངས་གོང་ནས་ཞུས་བཞིན་དབུ་ཁྲིད་དེ་ཧུའུ་ཅིན་ཐའོ་རེད་ཞུ་ཡ་ཡིན། དེའི་སྐབས་དེ་ལ་འཛིན་བཟུང་བྱས་རེད་པས། ག་དུས་འཛིན་བཟུང་བྱས་རེད། ཨ་ནི་བཙོན་ཁང་དུ་ག་ཚོད་ཅིག་སོང་། ང་ཟིན་མ་ཐུབ་པར་ཏོག་ཙམ་ལྷག་བསྡད་པ་སྐབས་དེ་དུས་ད་ངའི་པར་དང་དེ་ཚོ་ག་ས་ག་ལ་སྦྱར་ནས་ང་ཟིན་ནས་རྒྱ་མི་སྒོར་མོ་སྟོང་ཕྲག་མང་པོ་སྤྲད་ཀྱི་ཡིན། བྱས་བྱས་ཨ་ནི་ཁོ་རྦད་དེ་ད་དེའི་ནང་ལ་ངོ་རྒོལ་རྒྱག་མཁན་ཅིག་དེད་དཔོན་ཅིག་རེད་བྱས་བྱས་ག་ས་ག་ལ་ཡིག་ཆ་དེ་ཚོ་བཀྲམ་བཞིན་འདུག་དེ་འདྲས་བྱས་བྱས་ངའི་ནང་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། དེ་འདྲས་བྱས་ནས་ཨ་ནི་ལྷ་ས་ལ་ཡ་ཧ་ལམ་ཟླ་བ་གཅིག་ལྷག་ཙམ་ཅིག་ཨ་ནི་ད་ལྷ་སའི་བ་ཅིག་མི་མང་ཚོ་ནས་ཨ་ནི་བས་ནས་ཨ་ནི་ངས་དེ་དུས་རྐང་པ་ནས་མེ་མདའི་མདེའུ་ཚུར་བཏོན་ཡོད་རེད། དེ་འདྲས་བྱས་བྱས་ལྷ་ས་ལ་ཡ་ཟླ་བ་གཅིག་ཙམ་ཅིག་ཨ་ནི་བོད་མིའི་ཆས་སྤྲས་བྱས་གབ་བྱས་ག་ཡར་ཡར་བྲོས་མར་མར་བྲོས་ནས་ད་གང་ལྟར་དེ་འདྲས་བྱས་མཐའ་མ་དེ་ཨ་ནི་88ཀྱི་སྤྱི་ཟླ་4པའི་ཚེས་པ་18ཀྱི་ཨ་ནི་ཞོགས་ཀས་ཨ་ངའི་ནང་ལ་ཡ་ང་དེ་དུས་ནང་ལ་ཡོད། ནང་ལ་ཡ་རྒྱ་མིའི་དམག་མི་དང་པུ་ལིས་དེ་ཚོ་ཡར་ཡོང་བྱས་སྐབས་དེ་དུས་དེ་ནང་ལ་ཡ་ཁྱི་ཆུང་ཆུང་ཞིག་བཏགས་ཁྱི་དེ་ལ་མེ་མདའ་བརྒྱབ་དེ་ཕར་བསད། ཨ་ནི་ནང་ལ་ཡར་འཛུལ་ཡོང་བྱས་དེ་ནས་ང་ཟིན་སོང་། ད་དེ་དུས་ང་རའི་བསམ་བློའི་ནང་ཚོར་བ་དེ་ག་རེ་ཟེར་ན་རྒྱ་ནག་གི་གཞུང་གིས་ང་ཚོ་ཐར་པ་སྟོན་ཤེས་ཐ་ན་བདག་མེད་སྲོག་ཆགས་དེ་འདྲས་ཅིག་ལས་ཁོ་ཚོས་དེ་འདྲས་ཅིག་གི་བྱས་པ་ང་རའི་སྒེའུ་ཁུང་ནས་མར་མཐོང་སོང་བས་ཁྲག་བྱེད་ཉེན་མི་འདུག་ཁྱི་དེ་བསད་ནས། ད་དེ་ནས་ང་ནང་ནས་སྤྱི་ཟླ་4པའི་ཚེས་པ་18ཀྱི་ཞོགས་ཀས་དེ་ཨ་ནི་བོད་ཀྱི་ད་ནང་ནས་ཟིན་བྱས་ཨ་ནི་དེ་ནས་མར་ཁྲིད་བྱས་ལམ་བར་ལ་ཡ་ཨ་ནི་མི་ལྷ་ས་དེ་མ་སླེབས་ཚེ་ད་ལྟ་བི་གའི་གུ་རུ་བསམ་འཕེལ་གྱི་དེ་དགོན་དེ་ཚལ་གུང་ཐང་ས་ཆ་རེད། དེ་གི་ད་མ་དེ་མ་སླེབས་ཚེ་ངའི་དུག་ལོག་ཚང་མ་ཕར་ཕུད་བྱས་ཧང་སང་ཡ་ཉེས་རྡུང་ཞེ་པོ་ཅིག་བཏང་སོང་། སྐད་ཆ་གང་ཡང་དྲན་གྱི་མི་འདུག་ད་ཁྱེད་རང་བོད་རང་བཙན་སྐོར་ནས་དེ་རེད་ཆ་ཧང་སང་ཉེས་རྡུང་བཏང་ནས་རྒྱལ་པོ་ཚང་མ་ལོ་ཁྲག་འདྲ་ཕྱིན་འདུག་དེ་ནས་མར་ཁྲིད་བྱས་དགུ་རྩེ་བཙོན་ཁང་ཟེར་ནས་བཅུག་རེད། དགུ་རྩེ་བཙོན་ཁང་ནང་ཁྲིད་སོང་། དེ་དུས་ངས་ང་རའི་མི་ཚེ་ནང་ལ་ཡ་རྒྱ་མིའི་བཙོན་ཁང་ནང་ལ་འགྲོ་བ་ཐེངས་མ་དང་པོ་དེ། ད་གང་ལྟར་བཙོན་ཁང་ནང་ལ་ཡ་བཙོན་པ་མང་པོ་ཞེ་པོ་ཅིག་ཕ་གིའི་རྩིག་པའི་ནང་པ་བཏགས་བཞག་འདུག་ཉེས་རྡུང་བཏང་བྱས་ཁོ་ཚོ་ཚང་མའི་གདོང་པ་ཡོངས་རྫོགས་ནས་ཁྲག་རེད། ད་གང་ལྟར་ངས་ཚོར་སྣང་དེ་ག་རེ་བྱུང་སོང་། ད་དངོས་གནས་མི་ཡུལ་གྱི་དམྱལ་བ་ཟེར་མཁན་དེ་འདྲ་ཞིག་འདྲ་བསམ་ས་རེད་སོང་། ད་གང་ལྟར་ཁོ་ཚོ་རྦད་དེ་ཉེས་རྡུང་བཏང་ནས་ཨ་ནི་རྦད་དེ་ཞེ་པོ་ཞིག་སྡུག་གི་འདུག་དེ་དུས་དང་པོ་དེ་ང་དགུ་རྩེ་བཙོན་ཁང་ནང་ལ་བཅུག་བྱས་ཞུ་ཡ་ཡིན། བཙོན་འཇུག་ཁྲིམས་ཐག་ལོ་ག་ཚོད་བཅད་སོང་། དགུ་རྩེ་བཙོན་ཁང་ནང་ལོགས་ནས་དང་པོ་གློད་ཀྱི་རེད་ཟེར་ལབ་སོང་། པཎ་ཆེན་རིན་པོ་ཆེ་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདུང་རྟེན་ཞལ་ཟས་སྤྲོད་ཡ་དང་དེ་འདྲས་ཀྱི་ཡར་ཕེབས་ཀྱི་ཡོད་རེད་བྱས་བྱས་ང་ཚོ་གློད་ཀྱི་རེད་ཟེར་ལབ་སོང་། མཐའ་མ་དེ་ཨ་ནི་པཎ་ཆེན་རིན་པོ་ཆེ་གློ་བུར་ཐོལ་རྒྱག་ཏུ་ད་དགོངས་པ་རྫོགས་རེད། ད་དེའི་དགོངས་པ་རྫོགས་ཡག་གི་རྒྱུ་རྐྱེན་འཕྲད་ས་དེ་ད་དེ་དུས་ཧུའུ་ཅིན་ཐའོ་ཁོ་པ་ལ་ཐུག་བསྡད་ཡོད་རེད། དེ་འདྲས་བྱས་བྱས་དེ་ནི་ང་ཚོ་ཡི་གེ་གློད་རྒྱུ་དང་པོ་རྦད་དེ་པཎ་ཆེན་རིན་པོ་ཆེ་གློད་ཀྱི་རེད་བྱས་ཁོ་རང་ཚོ་རྒྱ་མིའི་ཉེན་རྟོག་པ་ཚོས་ང་ཚོ་འདྲ་ལབ་ཀྱི་འདུག་མཐའ་མ་དེ་གློད་རྒྱུ་ཕར་བཞག་ནས་ཨ་ནི་ངས་ལོ་ཚད་བཟོས་བྱས་དེ་ནི་ང་ཚོ་དང་པོ་སྲོག་ཐོག་བཏང་རོགས་བྱས་སོང་མི་དྲུག་རེད་ཟེར། མཐའ་མ་དེ་ཨ་ནི་སྐབས་དེ་དུས་ད་ཁ་སང་ཉེ་དུས་བཀའ་བློན་འཇུ་ཆེན་ཐུབ་བསྟན་དེབ་ནང་ལ་དེ་འདྲ་བཀོད་ཤག་ཟེར་གྱི་འདུག་འདི་ངས་མཐོང་སོང་། དེའི་ནང་ལོགས་ལ་ཡ་ག་རེ་བྲིས་ཡོད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་གིས་དེ་དུས་ཏེང་ཞའོ་ཕིང་ཞལ་པར་གནང་བྱས་མཐའ་མ་ང་ཚོ་མི་ཁྲིམས་སྲོག་ཐོག་ནས་ཐར་རེད། ཐར་བྱས་ཨ་ནི་དགུ་རྩེ་བཙོན་ཁང་ལ་ཡ་ལོ་གཅིག་ལྷག་ཙམ་བསྡད་བྱས་དེ་ནས་ང་ཚོ་ཨ་ནི་རིམ་པས་ཀྱིས་ལོ་ཚད་བཟོས་བྱས་ང་ལ་ལོ་གསུམ་ལོ་ཚད་བཟོས་ནས་གྲྭ་བཞི་བཙོན་ཁང་ལ་བསྐྱལ་སོང་ཞེས་ཞུ་ཡ་ཡིན། སྐུ་ཞབས་ལགས་ཀྱིས་སྒང་ནས་ངོ་སྤྲོད་གནང་བ་ནང་བཞིན། ཞི་བའི་ངོ་རྒོལ་གྱི་སྐབས་དེ་ལ་ཨ་ནི་མེ་མདའ་ད་ལྟ་རྐང་པ་ལ་ཕོག་སོང་གསུང་གི་འདུག་དེ་ནང་བཞིན་ད་བཙོན་ཁང་ནང་ནས་ར་འདྲི་རྩད་ལ་སོགས་པ་གི་མནར་གཅོད་མང་པོ་ཅིག་བཏང་ཡོད་རེད། དེ་ཡིན་དུས་སྐུ་ཞབས་ལགས་ཀྱི་གཟུགས་པོ་ལ་ཕལ་ཆེར་སྐྱོན་བརྒྱབ་ཡོད་ས་རེད། རེད་བས། འོ་ད་དེ་དུས་ངས་ང་རྦད་དེ་ཉེས་རྡུང་ཚད་མེད་བཏང་བྱས་མཐའ་མ་སེམས་པ་དྲན་ཤེས་མ་ལྡན་པ་ཆགས་སོང་། ད་དགུ་རྫི་བཙོན་ཁང་ནང་ལ་ཡ་ཧ་ལམ་ལོ་གཅིག་ལྷག་ཙམ་ཅིག་བསྡད་རེད། ད་དེ་དུས་སྐབས་རྒྱ་མི་གིས་ད་དྲི་བ་དྲིས་ལན་ལེན་པའི་སྐབས་ལ་ཡ་ཨ་ནི་སྐབས་དེ་དུས་སྒྲོག་ཙེ་སྒང་ལ་ཨ་ནི་ཉེས་རྡུང་བཏང་ཡག་གི་གློག་རྒྱུག་པ་དང་ལྕགས་ར་དང་ད་དེ་མེ་མདའ་དེ་ཚོ་ཞེ་པོ་བཞག་ཤག་ཨ་ནི་ང་ཚོས་སྐད་ཆ་བཤད་བཞག་དེ་ཁྱེད་རང་ང་ཚོས་སྐད་ཆ་དྲི་བ་ལན་བཞག་དེ་ཁྱེད་རང་ཏག་ཏག་ལན་རྒྱོབ་ཤིག་ལན་མ་བརྒྱབ་ན་ཁྱེད་འདི་གས་ཚང་མ་བེད་སྤྱོད་བཏང་གི་ཡིན་བྱས་བྱས། ད་སྐབས་དེ་དུས་ཧང་སང་ཉེས་རྡུང་བཏང་ནས་ཨ་ནི་གློག་རྒྱུག་ཁ་ལ་བཙུགས་ཀྱི་འདུག་ཨ་ནི་མེ་རྩིས་སྤྲད་ཟེར་ལབ་ཀྱི་འདུག་ཨ་ནི་ཁའི་ནང་གློག་རྒྱུག་བཙུགས་ཡག་རེད། ད་ནང་བཞིན་པ་ལྷམ་གོག་ཕུད་བྱས་རྐང་པ་འཁྱག་པ་སྒང་ལ་ཆུ་ཚོད་5་ཙམ་ལངས་ཡག་རེད། ཐང་མ་ཤེལ་སྒོ་ཧྲུག་ཧྲུག་བཟོས་བྱས་དེའི་སྒང་ལ་པུས་མོ་བཙུགས་བཅུག་ཡག་རེད། ང་མར་གློད་པའི་ཞོགས་ཀས་དེ་ངས་ལབ་ཡིན། ད་ང་བཙོན་ཁང་ནས་མར་ཐོན་གྱི་མེད། ང་ཚོ་ཤི་ན་མཉམ་ཤི་དང་གསོན་ན་མཉམ་གསོན་བྱེད་ཀྱི་ཡིན། ད་རང་ཞོགས་ཀས་ང་མ་གིའི་བར་རའི་ནང་ལ་བཙོན་ཁང་གི་སྒོ་རའི་ར་བ་དེའི་ནང་ལ་ཡང་བསྐྱར་བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ང་སྐད་རྒྱག་གི་ཡིན། ཤི་ན་མཉམ་ཤི་དང་གསོན་ན་མཉམ་གསོན་བྱེད་ལབ་དུས་ཁོ་ཚོ་ཨ་ནི་ཆབ་སྲིད་བཙོན་པ་འབྲེལ་ཡོད་ཁག་ཅིག་གི་ཐོག་ནས་ད་ཨ་ནི་བཙོན་པ་གལ་ཆེན་ཁག་ཅིག་ཐོག་ནས་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཁྱེད་རང་གིས་མཐོང་ཡོད་རེད། མྱངས་ཡོད་རེད། འདི་ག་ཆ་ཚང་ལོ་རྒྱ་གར་ཕྱིན་ནས་རྒྱལ་བ་རིན་པོ་ཆེ་དང་ད་འཛམ་བུ་གླིང་ནང་བཤད་ག་འགྲོ་བར་བྱས། ཁོ་ཚོས་སྒོར་མོ་1500་སྤྲད་བྱས་ང་བཏང་སོང་། དེ་དུས་ངའི་གཟུགས་པོ་ད་ཀི་ལོ་བཤད་བྱས་ན་ད་ཧ་ལམ་39་མི་ཤོང་མེད། སྐབས་དེ་དུས་ཉེས་རྡུང་ཚད་མེད་བཏང་ནས་ཨ་ནི་མར་སླེབས་དུས་མི་གཉིས་ཀྱིས་སྐྱོར་བྱས་ཁྲིད་འགྲོ་ཡ་རེད། བྱས་ན་མར་ཁྲིད་དུས་ཨ་ནི་དེ་དུས་མ་གིའི་ཕ་མ་གཉིས་མ་གིའི་ལས་ཀ་སླེབས་ཤག་ལགས་སོ་ལགས་སོ། ཨ་ནི་བཙན་བྱོལ་ལ་ཕེབས་ཚར་ནས་རྗེས་ནས་ཨ་ནི་སྐུ་ཞབས་ལགས་ཕལ་ཆེར་ཧྥ་རན་སི་དང་དེ་ཚོ་ལ་ཡ་སྨན་བཅོས་ཀྱི་དེ་འདྲའི་རོགས་རམ་ཅིག་རག་ཡོད་ས་རེད། རེད་བས། ཨ་ནི་ད་ལྟ་གཟུགས་པོ་ག་འདྲ་ཡོད། ག་འདྲ་འདུག་ད་དེ་བྱས་ནས་སྐབས་དེ་དུས་ང་91སྤྱི་ཟླ་7པའི་ཚེས་པ་7གྱི་དགོང་དག་ལྷ་ས་ནས་ཐོན་ཡོང་བས། མ་ཐོན་ཚེ་དེ་ངའི་ཨ་མ་ལ་ཡ་ཁ་པར་བཏང་སྟེ། ད་སྐབས་དེ་དུས་ངའི་པ་ཕ་དང་ཨ་མ་ཚང་མ་ལོ་བློས་གཏོང་བྱས་ཡིན། གང་ཡིན་ཟེར་ན། བོད་ནང་མི་དེ་གའི་སྡུག་སྤྱོད་མནར་གཅོད་ད་ཧང་སང་ཡ་མདོ་དབུས་ཁམས་གསུམ་ནང་མྱངས་ཡོད་རེད། བོད་ནང་གནས་སྟངས་དེ་འདྲ་ཐབས་སྡུག་བྱུང་ཡོད་རེད། དེ་འདྲ་དུ་ཁོ་ཚོས་ང་ལ་རེ་བ་བརྒྱབ་བྱས་ལས་འགན་ཆེན་པོ་ཞིག་བསྐུལ་སོང་། རྒྱུགས་བྱས་བྱས་དེ་འདྲ་བྱས་བྱས་ངའི་ཨ་མ་ཡ་ལྷ་ས་ལ་ཡོང་རོགས་བྱས་བྱས། ད་སྐབས་དེ་དུས་ངའི་ཨ་མ་མཐའ་མ་དེ་ཐུག་ཡ་དེ་བྱས་པས། ད་ཕ་མ་ཡོངས་རྫོགས་ལ་བློས་བཏང་པ་ཡིན། དེ་བྱས་ནས་ཨ་ནི་ད་རྒྱ་གར་འགྲོ་ཡ་ཐག་གཅོད་བྱས་ནས་ཨ་ནི་91སྤྱི་ཟླ་7པའི་ཚེས་པ་7གྱི་དགོང་དག་ང་ཕ་ནས་ཚུར་ལྷ་ས་ནས་ཚུར་བྲོས་མི་སྐབས་དེ་དུས་མ་ཡོང་ཚེ་དེ་ཨ་མ་མ་གཅིག་ཐུག་ག་ཡོད་རོགས་བྱས་ཟེར་ལབ་ཡིན། ཨ་ནི་ཨ་མས་ཁ་བཏགས་བཅོས། ཨ་ནི་ཨ་མ་ལས་གཅིག་ཐམ་སྐུ་ཅིག་ཁྱོད་ག་པར་འགྲོ་ཡ་ཟེར་དུས་ཉི་མ་དེ་འདྲས་ཤིག་བྱས་ངོ་རྒོལ་རྒྱབ་དེ་འདྲས་སོང་། ད་ག་པར་འགྲོ་ཡ་ལབ་དུས་ད་ང་ཨ་མདོ་དང་དོ་བ་གནས་སྐོར་ཅིག་འགྲོ་གི་ཡིན། ཟླ་བ་གཅིག་ཤུལ་ང་ཡོང་གི་བྱས། དེ་ནས་ཨ་མ་ལ་ཁ་བཏགས་གཡོགས། ཨ་མ་ལ་གཅིག་ཐམ་བཅུག་རོགས་བྱེད་ལབ། ཨ་ནི་ཨ་མ་ལ་ཐམ་དེ་ནས་ཨ་མ་ཡར་འགྲོ་སོང་། ཨ་ནི་ཞེ་པོ་ཅིག་ངུས། ད་དེའི་དགོང་དག་ཨ་མ་བློས་བཏང་ཡ་ཐབས་ཤེས་ཐག་གཅོད་བྱས་ནས་ཨ་ནི་དེའི་དགོང་དག་ཕ་ནས་ཚུར་ཐོན་ཡོང་བྱས། དེ་ནས་རྦད་དེ་ལམ་ཁ་ལ་ཧ་ལམ་ཟླ་བ་གསུམ་མན་ཙམ་ཅིག་འགོར་སོང་། ལམ་ཁ་ལ་གོམ་པ་བརྒྱབ་ནས་ལམ་ཁ་ཞེ་པོ་ན་ནས་དེ་ནས་རྒྱ་གར་རྡ་རམ་ས་ལ་སླེབས་ནས་རྡ་རམ་ས་ལ་ཡ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དམིགས་བསལ་གྱི་མཇལ་ཁ་ཞིག་རག་བྱས། སྐབས་དེ་དུས་ཧྥ་རན་སི་གི་སྲིད་འཛིན་དམ་པ་མི་ཏི་རོང་གི་ཨ་ནི་ལྕམ་མ་ཏ་མི་ཏི་རོང་གིས་ཁོ་རང་གིས་ད་སྲིད་འཛིན་གྱི་ལྷ་ལྕམ་གྱི་ཐོག་ནས་སྦྱིན་བདག་བྱས་ནས་ཧྥ་རན་སི་ལ་ཡར་ཁྲིད་པའི་སྐབས་དེ་ཧྥ་རན་སི་ལ་ཧ་ལམ་ལོ་གཅིག་ལྷག་ཙམ་ཅིག་སྨན་བཅོས་བྱས་བསྡད་ཡིན། ད་ལྟའི་ཆ་ལ་ད་ཕ་གིར་ཡག་པོ་ཆགས། ཕྱིར་མིག་ལྟ་ཡོང་དུས་སྐབས་ལ་ཁྱོད་རང་གི་ངོས་ནས་གྲུབ་འབྲས་ལབ་ན་འདྲ། ཡང་ན་ཅིག་འདོད་པ་ཁེངས་པ་དེ་འདྲ་འདུག་གས། ད་ང་རང་དེ་སོ་སོ་སྒེར་གྱི་ཐོག་ནས་ག་དུས་ཅི་ཐུབ་བྱས་ནས་ད་ང་རང་དེ་བཙན་བྱོལ་ནང་གི་ཨ་ནི་མི་ཁག་ཅིག་གིས་ང་རང་དེ་ག་ཚོད་ཀྱི་ཡི་གེ་དག་ཆ་དང་དེ་འདྲས་ཡག་པོ་གང་ཡང་མེད་དེ། ཡིན་ན་ད་ཁོ་ན་ཚོས་དག་ཆ་བཟོ་རོགས་དང་དེ་འདྲས་བྱས་ནས་ད་ད་ལྟ་བར་དུ་བོད་ནང་གི་ཆབ་སྲིད་བཙོན་པ་ལྷག་པར་དུ་ཨ་ནི་རང་ལུས་སྐུ་ལུས་མེར་སྲེག་བཏང་མཁན་ལ་སོགས་པ་ཨ་ནི་ད་2008ནས་བྱས་ཅིག་ལོ་རབས་80པའི་ནང་ལོགས་ནས་བྱས་བོད་ནང་གི་དེ་གའི་ཆ་ཚང་ལོ་ད་པར་རྒྱ་གང་རག་རྒྱ་ཚུར་ཕྱོགས་སྒྲིག་བྱས་བྱས་ད་དཔེ་དེབ་15ཙམ་ཅིག་ཕྱོགས་སྒྲིག་བྱས་སོང་། འདི་འདྲ་ཡིན་དུས་སྐུ་ཞབས་ལགས། དཔེ་དེབ་དེ་ཚོ་ཅིག་བསྣམས་ཡོད་ན་བསྣམས་ཡོད་ན་ཅིག་བསྟན་རོགས་བྱེད་དང་། དེབ་ག་རེ་ག་རེ་རེད། འོ་ད་དེ་གཉིས་གཉིས་བྱས་ད་ང་རའི་མི་ཚེ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་དེ་ཡིན། ལགས་སོ། དེ་འདྲ་ཡིན་དུས་ཙམ་པ་ད་ཨ་ནི་ད་དེབ་གལ་ཆེ་ཤོས་དེ་ད་ད་ལྟ་དེབ་འདི་གཅིག་ཡིན། འདི་དང་ལྷག་པར་དུ་ད་ད་ལྟ་དེབ་འདི་ད་བོད་ནང་རང་ལུས་མེར་སྲེག་བཏང་མཁན་ལ་གཙོས་པའི་ད་བོད་མི་ཨ་ནི་གཅིག་གི་བོད་མདོ་དབུས་ཁམས་གསུམ་ནང་གི་པར་རིས་ཡོངས་རྫོགས་ལོ་འདི་ནང་ལ་གང་ཐུབ་ཐུབ་ཕྱོགས་སྒྲིག་བྱས་ཤིང་ད་འདི་གའི་ཐོག་ནས་ དབྱིན་ཇི་རེད་པས། དེ་ནི། དེ་དབྱིན་ཇིའི་ཐོག་ལ་རེད། དེ་འདྲ་ཡིན་དུས་ཙམ་པ་ད་ད་ཅིག་ད་2008ལ་ཡང་བོད་ནང་ལ་བོད་མི་མང་པོ་ཞིག་སྡེབ་གསོད་བཏང་ཡོད་རེད། ཨ་ནི་དེའི་སྐབས་ང་ཚོ་ཕ་གིའི་སི་པན་གྱི་ཁྲིམས་ཁང་ནང་ལ་སི་པན་བོད་དོན་རྒྱབ་སྐྱོར་ཚོགས་པ་དང་སི་པན་བོད་ཁང་གི་ཐོག་ནས་འདི་བྱས་ནས་ང་ཚོ་སི་པན་ཁྲིམས་ཁང་ནང་ལ་ཡང་རྒྱ་མིའི་འགོ་ཁྲིད་ཧུའུ་ཅིན་ཐའོ་དང་ཅང་ཙེ་མིན་ད་ནང་བཞིན་ཁྲེན་ཀུ་ཡེ་བོ་ཡི་བོ་ཆེ་བའི་ད་བོད་མི་དམར་གསོད་བཏང་མཁན་དང་སྡེབ་གསོད་བཏང་མཁན་མི་ངན་འདི་གས་སི་པན་ཁྲིམས་ཁང་ནང་ཁ་མཆུ་བཙུགས་པའི་སྐབས་ལ་སྐབས་དེ་དུས་རྒྱ་མི་གི་ཐོག་ནས་ང་ལ་ཁ་པར་ཐེངས་མ་25། འཐབ་ཕྱོགས་གཅིག་གྱུར་པུའུ་དང་རྒྱ་ནག་གསང་བ་ལས་ཁུངས་ཁ་པར་བཏང་བྱས་རྫིག་རྫིག་མང་པོ་བཏང་ཡོང་འདུག་ཁ་པར་མང་པོ་བཏང་སོང་། དཀའ་ངལ་མང་པོ་འཕྲད་སོང་། ཡིན་ན་ལས་ བོད་ནང་ལ་མི་དེ་ག་དེ་འདྲས་བློས་བཏང་བྱས་དཀའ་ལས་རྒྱག་གི་ཡོད་དུས་ཙམ་པ་ངའི་ཕ་མ་ཚོ་འབྲེལ་བ་ཡང་རྩ་བ་ཉིད་ནས་མེད། ད་ཕ་མ་གར་མོ་གར་བྱེད་ནས་བསད་བཞག་ནས་འབྲེལ་བ་རྩ་བ་ཉིད་ནས་མེད། ང་བྱེད་དགོས་ཀྱི་རེད། ད་དེ་ཡོང་ཚར་དུས་ཙམ་པ་སོ་སོའི་ངོས་ནས་འཇོན་ཚོད་དཔའ་ཚོད་གང་ཐུབ་པ་དེ་མུ་མཐུད་ནས་ལས་འགུལ་འདུག་ཅེས་སྤེལ་བསྡད་དུས་སྐབས་ལ་ཨ་ནི་དཀའ་ངལ་རིགས་པ་མང་པོ་ཅིག་འཕྲད་སོང་། སོ་སོའི་ངོས་ནས་ད་ད་ལྟ་བར་དུ་བཙན་བྱོལ་ནང་ལ་མི་ལོ་30་རིང་ལ་ཡང་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཨ་ནི་དེ་དཔེ་དེབ་15་དེ་བྲིས་ཐུབ་པ་དེ་ད་མ་འོངས་པ་ལ་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་བཞག་དེ་གལ་ཆེན་པོ་ཡིན་དུས་དེ་སོ་སོ་ད་འདོད་པ་ཚིམ་པ་ཞིག་དང་ཨ་ནི་གར་ད་རྒྱལ་ཁབ་30་མིན་ཙམ་ཅིག་ནང་ལ་བོད་དོན་དྲིལ་བསྒྲགས་བྱེད་ཡག་གི་ཨ་ནི་གཞི་རྒྱ་ཆེ་བའི་འགྲུལ་བཞུད་བྱས་ནས་དེ་བྱེད་ཐུབ་སོང་། ང་རའི་ངོས་ནས་སོ་སོའི་ངོས་ནས་ད་གང་ཐུབ་ཅི་ཐུབ་འདོད་པ་ཚིམ་པ་བྱུང་ཞེས་ཞུ་ཡ་ཡིན། ད་སྐུ་ཞབས་ལགས་ལོ་30་གི་རིང་ལ་འདི་འདྲའི་ལས་འགུལ་སྤེལ་བཞིན་པ་མ་ཟད་ང་ཚོ་ཐུག་ཡོང་དུས་སྐབས་ལ་སྐུ་ཞབས་ལགས་ད་དུང་ཡིན་ན་ཡང་དཔེ་ངར་ཤུགས་དང་སྙིང་སྟོབས་ལབ་དགོས་རེད་བ་དེ་མར་འཇགས་མེད་རྒྱུ་ད་ལྟ་རང་དངོས་སུ་དཀའ་ངལ་དེ་ཚོ་ད་ལྟ་རང་མྱངས་བྱས་ཡོང་རྒྱུ་གི་ད་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སྤྲད་དགོས་བ་རེད། ཁྱོད་རང་འདི་འདྲའི་གི་རྒྱུན་རིང་པོ་ཅིག་ལ་ལས་འགུལ་སྤེལ་ཡ་དང་འདི་འདྲའི་གི་ཅིག་འགྱུར་བ་མེད་པ་གི་ཐོག་ནས་བཞུགས་ཐུབ་པ་འདི་ག་རེ་ག་རེ་གཞན་དང་མ་འདྲ་བ་ག་རེ་ཡོད་ག་རེ་རེད་བསམ་གི་འདུག་ད་གཙོ་ཆེ་ཤོས་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་འདི་འདྲ་ཞིག་ལ་ཕེབས་ཡོད་རེད། རྒྱལ་བ་རིན་པོ་ཆེ་ད་དེ་ག་ཚོད་ཅིག་སྐུ་ངལ་སྐྱོན་གྱི་ཡོད་རེད། ལྷག་པར་དུ་བོད་ནང་གཞིས་ལུས་རྒྱ་ཆེའི་མི་མང་99%་ད་ང་ཚོ་བཙན་བྱོལ་ལ་ཡ་བཙན་བྱོལ་བོད་གཞུང་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་བོད་མི་ལ་རེ་བ་བརྒྱབ་ནས་ད་མི་ད་160་ཧ་ལམ་ལྷག་ཙམ་ཅིག་ད་སྐུ་ལུས་མེ་སྲེག་བཏང་ཡོད་རེད། ད་དེ་འདྲའི་ཁོ་ཚོས་དེ་ལྟ་བུའི་དཀའ་ལས་དེ་ག་ཚོད་བརྒྱབ་དུས་ཙམ་པ་ད་ལྟའི་ཡིན་ནའི་ལས་བོད་ནང་ལ་སེམས་ཤུགས་མ་ཆག་པ་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་སྡུག་སྦྱོང་མནར་གཅོད་མྱངས་བསྡད་མཁན་ཨ་ནི་དེ་ག་མཐོང་མྱོང་མཁན་གཅིག་གིས་སྡུག་བཞག་བསྡད་པ་ནི་རྩ་བ་ཉིད་ནས་འགྲིག་ཐབས་མེད་པ་ཅིག་ཡིན་དུས་ཙམ་པ་དེ་འདྲའི་ཐོག་ནས་སེམས་ཤུགས་ཤིག་ལེན་ཡོང་གི་འདུག་ང་རང་ཚོ་ཆབ་སྲིད་བཙོན་པ་ཡོང་མཁན་དེ་ག་གིས་ཕ་ནས་ཚུར་བོད་ནས་ཚུར་སླེབས་ནས་དེ་ཅིག་སླེབས་ཚར་དུས་ཙམ་པ་འགན་གཅིག་ག་རེ་འཁྱེར་དགོས་ཀྱི་འདུག་ཟེར་ན་སོ་སོའི་སྤྱི་བཏང་དུ་དཀའ་ངལ་འཕྲད་ཀྱི་རེད། རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་བྱེད་དུས་ཙམ་པ་ཕ་མ་དང་དེ་འདྲའི་ཐོག་ལ་དཀའ་ངལ་འཕྲད་ཀྱི་རེད། དེ་ཡིན་ན་ལས་བོད་ནང་སོ་སོ་དང་སྡུག་སྦྱོང་མནར་གཅོད་མྱངས་བསྡད་མཁན་གྱི་འདི་གས་ཡིག་ཐོག་ལ་ཕབ་བྱས་ལོ་རྒྱུས་ཀྱི་དེབ་ཐེར་ནང་ལ་བཀོད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་བཀོད་མ་ཐུབ་ན་ག་ལེ་ག་ལེ་ཨ་ནི་ང་རང་ཚོ་སོ་སོ་ཉི་མ་གཅིག་ནི་ཤི་རྒྱུ་རེད། ལགས་སོ། ཨ་ནི་སྐུ་ཞབས་ལགས་ད་ད་ལྟ་ཅིག་ནང་མི་དང་དེ་ཚོ་མ་ཐུག་ག་རྒྱུན་རིང་པོ་འགོར་ཡོད་རེད། མཚམས་མཚམས་ནས་སྐུ་ཞབས་ལགས་ཀྱི་ཕ་ཡུལ་དྲན་པ་དང་ཅིག་ཨ་མ་ལགས་དང་དེ་ཚོ་དྲན་པ་གི་སེམས་ཚོར་དེ་འདྲའི་བྲིས་ཡ་མཐོང་རྒྱུ་འདུག་དེ་ཚོ་བྲིས་དུས་སྐབས་ལ་ད་ང་ཚོ་ཐུན་མོང་ལ་ཡོད་པ་དེ་ཅིག་སེམས་ཀྱི་ནང་ལ་ན་ཚ་ཅིག་ཡོད་པ་དེ་ད་གཞན་དང་མ་འདྲ་བ་སོ་སོའི་ནང་མི་དང་དེ་ཚོ་ལྷན་འཛོམས་དང་བདེ་འཚམས་འདྲི་ཡ། ཨ་ནི་མཚམས་མཚམས་ནས་ད་ང་ཚོ་འདྲ་བོ་མང་པོ་ལ་ཕ་མ་དེ་ཚོ་ཁ་མ་བྲལ་བ་གྲོངས་འགྲོ་དགོས་པ་རེད། དེ་འདྲའི་གི་སྒང་ནས་སྐུ་ཞབས་ལགས་ཀྱི་སེམས་ཀྱི་ནང་ལ་ཡ་དེ་ཤུགས་ཆེན་པོ་ཅིག་ཡོད་ས་རེད་བ། ད་ག་དུས་ཡིན་ན་སེམས་མ་སྐྱིད་ཡ་ད་དེ་འདྲའི། ད་བཙན་བྱོལ་ལ་སླེབས་ནས་མི་ལོ་30་ཐམ་པ་དེ་འདྲ་འགྲོ་སོང་། མི་ལོ་30་ཐམ་པ་འགྲོ་བའི་དེའི་རིང་ལ་ཡ་དངོས་འབྲེལ་དྲང་འབྲེལ་ཕ་མའི་གདོང་པ་བཅས་མཐོང་མ་སོང་། ཐ་ན་ཕ་མའི་པར་བཅས་མེད། དེ་འདྲའི་ཐོག་ནས་མཚམས་རེ་མཚམས་རེ་ཕ་མ་ཞེ་པོ་དྲན་གྱི་འདུག་ཨ་མ་དང་ད་པཱ་ལགས་ལ་སོགས་པ་ད་དེ་འདྲ་ཡིན་དུས་ཙམ་པ། དེ་འདྲའི་གི་ད་མཚམས་མཚམས་ཚོར་བ་དེ་འདྲ་ཡོང་བསྡད་འདུག་དེ་འདྲའི་གི་ཚོར་བ་ཡོང་བསྡད་མཁན་དང་ལྷག་པར་དུ་ད་བོད་ཀྱི་ལོ་གསར་དེ་འདྲའི་སྐབས་ལ་ཡ་རྡ་རམ་ས་ལ་ཡ་སོ་སོ་གཅིག་པོ་རེད། ཨ་ནི་ཕ་ཡུལ་གཅིག་པ་བྱས་ནས་ད་གཅིག་གི་གྲོང་ཚོ་གཅིག་པ་བྱས་ནས་མི་ཡང་ཡོད་མ་རེད། ཨ་ནི་སོ་སོ་གཅིག་པོ་ཡིན་དུས་ཙམ་པ་མཚམས་རེ་མཚམས་རེ་ལོ་གསར་སྒང་ལ་ལྷག་པར་དུ་ལོ་གསར་གནམ་གང་དང་ཨེ་འདྲའི་སྐབས་ལ་ཡ་ད་བསམ་བློ་བཏང་གི་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་སྐབས་ལ་ཡ་ད་ཞེ་པོ་ཅིག་དྲན་ཡོང་གི་འདུག་མཚམས་ལ། ལགས་སོ། ད་ང་ཚོ་ཚང་མ་ལ་ཅིག་ཐུན་མོང་གི་ཚོར་བ་དེ་ད་མི་མང་པོ་ཅིག་གིས་མྱོང་བཞིན་པ་རེད་བ། ཨ་ནི་དེ་ཡིན་དུས་སྐུ་ཞབས་ལགས་གཅིག་པོ་མ་ཡིན་པ་བྱས་མི་སྐུ་ཞབས་ལགས་དེ་འདྲའི་བསམ་བློ་འཁོར་དུས་སྐབས་ལ་ཡ་མི་མང་པོ་ཅིག་ཡོད་པ་ཡ་མཉམ་དུ་བསམ་བློ་འཁོར་བ་ཡིན་ན་ཡ་དེ་གི་མཚམས་མཚམས་ནས་ཡ་སེམས་པ་མར་འཇགས་ཡ་དང་དེ་འདྲའི་ལ་ཕན་གི་འདུག་ཨ། ཨ་ནི་དེ་ནང་བཞིན་ད་ལྟ་སྐུ་ཞབས་ལགས་ད་ཁྱོད་རང་གི་སོ་སོ་གི་མི་ཚེ་ལ་སྡོམ་ཚིག་འདྲ་བོ་ཅིག་བཀོད་པ་ཡིན་ན་སྡོམ་ཚིག་དེ་ག་འདྲའི་འདྲ་བོ་ཅིག་འགོད་ས་རེད། ད་ད་ལྟ་བར་དུ་1987་ནས་བྱས་དུས་ད་ལྟ་བར་དུ་ཨ་ནི་བོད་དོན་ཐོག་ལ་ལས་འགུལ་ཅིག་སྤེལ་རེད། གང་ཐུབ་ཅི་ཐུབ་བྱས་པའི་སོ་སོའི་ངོས་ནས་འགྱོད་པ་མེད་ཅེས་དངོས་འབྲེལ་ཞིག་གི་ཐོག་ད་གང་ལྟར་བོད་དོན་ཐོག་ལ་ཡང་མུ་མཐུད་ནས་ལས་འགུལ་སྤེལ་ཡག་ཞིག་དང་མུ་མཐུད་ནས་འཇོན་ཚོད་དཔའ་ཚོད་གང་ཐུབ་ཐུབ་དེ་ད་གང་ལྟར་སོ་སོ་འཇིག་རྟེན་ཕྱི་མའི་སྔ་ལོ་མ་འགྲོ་བར་དུ་ངས་འཐབ་རྩོད་བྱེད་དགོས་བསམ་དེ་དུས་ནམ་ཡང་མཚམས་འཇོག་བྱེད་ཡག་མེད། དེ་གང་ལྟར་ང་མ་ཤི་བར་དུ་གང་ལྟར་བྱེད་ཡག་ཡོང་ཞིག་དང་སོ་སོ་ཤི། ཨ་ནི་སོ་སོ་གསོན་པོ་བསྡད་པ་ལ་བོད་དོན་བདེན་མཐའ་མ་གསལ་ན་སོ་སོའི་མི་ཚེ་ཕྱི་མ་དེ་ལ་ཡང་མུ་མཐུད་ནས་ཨ་ནི་གཅིག་གི་བོད་པའི་མི་ལུས་ལ་ལེན་བྱས་མུ་མཐུད་ནས་འཐབ་རྩོད་བྱེད་རྒྱུ་ཡོང་ཤོག་ཅེས་ང་རས་ད་ང་རའི་མི་ཚེའི་ནང་ལ་སྡོམ་ཚིག་འདི་འདྲ་རྒྱག་གི་ཡོད་ཞེས་ཞུ་ཡ་ཡིན། དེ་རིང་བོད་ཀྱི་ཆབ་སྲིད་བཙོན་ཟུར་དང་མི་ལོ་30་ཙམ་ལ་སྐུ་རྐྱང་གིས་བོད་དོན་ལས་འགུལ་སྤེལ་མཁན་དགའ་ལྡན་གྲྭ་བག་གྲོ་ལགས་ཀྱིས་ཁ་བའི་མི་སྣ་ལེ་ཚན་དུ་ཕེབས་ཏེ་ཁོང་གི་བོད་དོན་འཐབ་རྩོད་དང་འབྲེལ་བའི་མི་ཚེ་གི་སྐོར་ལ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། སྐུ་ཞབས་བག་གྲོ་ལགས། ཐུགས་རྗེ་ཆེ། ད་དེ་རིང་བོད་པའི་གསར་འགྱུར་ནང་ལོགས་ལ་ཡ་ང་རའི་མི་ཚེའི་ལོ་རྒྱུས་བཤད་ཡག་དེ་ད་རེས་དང་པོ་དེ་ཡིན། དེ་འདྲ་ཡིན་དུས་ཙམ་པ་ཚེ་རིང་སྐྱིད་ལགས་ད་རེས་ང་ལ་དེའི་ནང་ལོགས་ལ་ཡ་ ཨ་ནི་སྐད་བཤད་གོ་སྐབས་གནང་བ་དེ་ལ་ཡ་སོ་སོའི་སེམས་ནང་ལ་སེམས་འགུལ་དང་ཨ་ནི་ཅིག་བློ་སྟོབས་གསར་པ་ཅིག་འཕེལ་སོང་། གང་ཡིན་ཟེར་ན་ཁྱེད་རང་གིས་ད་ལྟ་བར་དུ་སྐད་ཆ་བཤད་པ་དེ་དང་པོ་དེ་ང་ལ་གོ་སྐབས་གནང་སོང་། དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། བག་གྲོ་ལགས་ཐུགས་རྗེ་ཆེ་གནང་། ཁ་བའི་མི་སྣར་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ཐེངས་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།